ཨོ་ཡ། ད་དེ་རིང་གི་ན་ཆེ་འདི་ད་མ་ཎི་ལག་འཁོར་ལ་སོགས་པ་ད་འཁོར་ལོ་གི་རིགས། འཁོར་ལོ་གི་རིགས་འདི་ཡིན་གྱི་ན་ད་གི་ད་ཕན་ཡོན་བཟོ་ད་དེའི་སྐོར་ར། དེ་འཕྲོ་ད་དེའི་འཁོར་ལོ་གི་རིགས་ཡང་སྐོར་ཚུལ་མཉམ་འཇོག་ས། དེའི་ཕྱོགས་གི་ཡང་མཉམ་མ་བཞག་ས་གི་སོ་ཉེས་སྐྱོན་ནི་མོ་འདིའི་སྐོར་ར་འདི་ཅིག་བཤད། དེ་འཕྲོ་ད་འདི་འཁོར་ལོ་གི་ཁུངས་ར་དེ་མོ་ར་ཅིག་བཤད་དགོས་གི། ད་དེང་སང་ཡིན་ན་ངས་དེ་ན་ནང་བ་ར་དེ་ཁ་བརྡ་ར་དེ་མོ་ཡིན་ན་མང་ང་གོ་གི་འདུག་གི། ད་དེ་མོ་སོ་མ་ཎི་ལག་འཁོར་འདི་ལག་ནས་སྐོར་གོ་ནོ་ཡིན་ན་ཆོག་གི། འཁོར་ཁང་ནང་ནས་འཁོར་ལོ་སྐོར་གོ་ནོ་འདི་ཅན་གོ་ད་བ་གི། ད་དེང་སང་གི་དེ་ན་གཞོན་ཚོ་ད་ཅིག་ཆོས་གི་གཞུང་ཆེན་པོ་མ་བལྟས་ནོ་དེ་མོ་རེད་དྲ་ར་ར། ད་དེ་ཆོས་མང་བཤད་གོ་གི། འདི་ད་བ་གི་ཅིག་གླེན་རྟགས་ཟིག་ནི་འདྲ་འདྲ། འདི་ཅང་ཁུངས་འདྲ་འདྲ་དེ་མོ་ད་མེད་ནི་འདྲ་འདྲ། འདི་བ་གི་སངས་རྒྱས་གི་དུང་ཟིག་གི་གསུང་ནི་འདི་མོ་མིན་ནི་འདྲ་འདྲ། ད་ཅིག་འུ་ཚོ་བོད་གི་ཅིག་ད་ཅིག་འདོན་མི་ཤེས་ནི་ཚོ་ད་ཅིག་འདི་མོ་ཟིག་ད་ཅིག་ཆོས་ར་དེ་ནང་ང་དམ་བཏང་ཡིན་འདི་གི་སྐོར་གི་ཞིག་འདི་མོ་འདི་ཡི་སྐོར་འདྲ་འདྲ། འདི་མོ་གི་འདྲ་མི་འདྲ་བཤད་གོ་ན་ཡོད་གི། དེ་ད་མ་ཤེས་ནོ་སྟངས་རེད། ད་འདིར་ཀ་ཡང་ཨ་ཚེ་མ་ཎི་ལག་འཁོར་འདི་ད་འུ་ཚོ་མང་ཚོགས་རང་བཞིན་གི་ཁྱབ་གདལ་ལ་སོང་གི། འདི་ཀ་ཡི་གོ་གི། ད་འདི་སྐོར་ར་འདི་ཅིག་ཤེས་དགོས་གི། འདི་གལ་ཆེན་འདྲ་རེད། འདྲི་ནི་ར་མང་གི། དེ་ན་ད་འདི་སྐོར་འདི་ཅིག་བཤད། ཐོག་མར་ཡིན་གྱི་ན་འུ་ཚོ་ད་དེ་སངས་རྒྱས་ཀྱི་སྐུ་གི་མདོ་ར་དེ་གི་ནང་ན་དངོས་སུ་གསུངས་ཡོད་ནོ་གི་ཕྱོགས་དེ་ད་ཁུངས་རིག་ག་ངས་ད་མང་གི་ར་ར། ད་ཁིར་མ་གཉིས་ཟིག་ག་མ་ཡིན་ན་མང་བོ་བཏོན་ན་འུ་ཚོ་དུས་ཚོད་གི་མི་འདང་གི། དེ་མོ་ཟིག་ད་འདི་འཁོར་ལོ་གི་འགྱི་ན་ད་གི་ཁུངས་དེ་ས་བོ་ཨ་ཐུར་ས་བོ་ཟེར་གོ་ནོ་རྒྱུད་པདྨ་དཀར་པོ་ཟེར་གོ་ནོ། ད་རྒྱུད་པདྨ་དཀར་པོ་ཟེར་གོ་ནོ་སངས་རྒྱས་གི་ད་འདི་བཀའ་འགྱུར་ནང་ན་ཡོད་ནི་རེད། རྒྱུད་པདྨ་དཀར་པོ་དེའི་ནང་ན་ད་འདི་ཟེར་ཡོད་ནི་རེད། ད་འདི་གསང་སྔགས་རིག་སྔགས་གཟུངས་སྔགས་ཀུན། བཟླས་བརྗོད་གཙོ་བོར་མ་བྱས་ཀྱང་། འཁོར་ལོ་བསྐོར་བའི་ལུས་ངག་སྦྱོར། ཕུན་སུམ་ཚོགས་ཀུན་འགྲུབ་པར་འགྱུར་གསུངས། ད་རང་གི་ཡིན་ན་གསང་སྔགས་ཀྱི་རིགས་གཟུངས་སྔགས་ཀྱི་རིགས་འདི་ཚོ་ཐམས་ཅད་པོ་ཡིན་ན་ད་བཟླས་བརྗོད་ལས་ཟིན་ན་སོ་ཁ་ནས་དངོས་སུ་བཏོན་ནས་ད་ཞིག་གི་ཁ་འདོན་དེ་མོ་གལ་ཏེ་ཆེན་པོ་མ་བྱས་ཀྱང་ར་ར། འདི་ཡིན་ན་ཡི་གེར་བྲིས་ད་དང་འཁོར་ལོ་ལས་དང་འཁོར་ལོ་བསྐོར་གོ་ནོ་འདི་ཡིན་ན་ད་འདི་ཡིན་ན་ད་གི་ལས་སྦྱོར་འདི་ཚོ་ད། ཕུན་སུམ་ཚོགས་ཀུན་འགྲུབ་པར་འགྱུར་ཟེར། ད་ལས་ཀྱི་སྦྱོར་བ་འདི་ཡིན་ན་ཕུན་སུམ་ཚོགས་ཀྱི་ད་གསང་སྔགས་དེ་ཐམས་ཅད་ཀུན་འགྲུབ་པ་ཟེར། ད་དེ་གི་གསུངས། དེ་འཕྲོ་ཡིན་ན་ད་རུང་ཆི་ཟིག་གསུངས་གི་ཟེར་ན། གསང་སྔགས་ཡིག་འབྲུར་བྲིས་པ་ནི། བཏོན་པ་ལས་ཀྱང་བསྐོར་བ་མཆོག་ཟེར། བཏོན་ནོ་བལྟས་ན་ར་ཡིན་ན་ད་བསྐོར་བ་འདི་མཆོག་ཏུ་འགྱུར་གྱི་ཡོད་ཟེར་ནས་འདི་གི་གསུངས་གི། ད་དཔེ་ཟེར་ན་སོ་ཅིག་སེམས་རྣམ་གཡེང་གི་དབང་དུ་སོང་ཡིན་བཏོན་ན་ད་བཏོན་པའི་ཕན་ཡོན་ཙམ་ཡོད་ཀྱི་རེད་དྲ། ཕན་ཡོན་ཆེན་པོ་འབྱུང་དཀའ་ག་དེ་རེད། ད་ཕན་ཡོན་འདི་ནི་འབྱུང་དོན་གཙོ་བོ་དེ་ཆི་ཟིག་རེད་ཟེར་ན། གཙོ་བོ་དེ་ཡིན་ན་གཟུངས་སྔགས་འདི་ཡིན་ན་གཟུངས་སྔགས་གཡོ་བའི་ཕན་ཡོན་ཟེར། གཟུངས་སྔགས་བཏོན་པའི་ཕན་ཡོན་ཟེར། གཟུངས་སྔགས་ཡིན་ན་བལྟས་པའི་ཕན་ཡོན་ཟེར་ནས། ད་འདི་གི་གཟུངས་སྔགས་འདི་ཡིན་ན་ཁར་གི་ཁྱད་ཆོས་འདི་མོ་མང་ནོ། གཟུངས་སྔགས་གཡོ་བ་ཟེར་གོ་ནོ་ད་གཟུངས་སྔགས་གི་བྲིས་བཞག་ནོ་གི་ཡི་གེ་དེ་མོ་ཆེད་དུ་འདི་གི་སོ་ལག་ལང་ངེ་སྒུག་གཡོ་གོ་ནོ་དེ་རེད། དེ་སྒུག་གོ་ནོ་དེ་ཡིན་ན་ད་སྒུག་བཏང་ན་གཟུངས་སྔགས་དེ་ཡིན་ན་གཡོ་འགུལ་ཡིན་ནོ། ད་དེ་གི་བཏང་ན་གཡོ་འགུལ་བྱས་པའི་ཡིན་ན་རླུང་དེ་ཐམས་ཅད་པོ་ཡང་དེའི་གཟུངས་སྔགས་ཀྱི་སྟེང་དེ་ཁའི་དེ་ནས་ཡོད་ལས་ཧ་ར་ཁོ་རེ་ཡང་རླུང་དེ་འཁྱམ་གི་འཁྱམ་གི་གཞན་པ་སོང་ན་སེམས་ཅན་ད་སོ་ཡིན་ན། འགྲོ་བ་རིགས་དྲུག་གི་སེམས་ཅན་གང་དང་གང་ལ་ཡང་རླུང་དེའི་དྲི་མ་ཕོག་པ་ཙམ་གྱིས་ར་ཁར་གི་བྱིན་རླབས་སྩོལ་ཐུབ་ནས། འོ་འདི་མོ་ཁྱད་པར་ཅན་གྱི་ད་ཁར་གི་འདི་གཟུངས་སྔགས་བྱིན་རླབས་ཀྱི་ཡང་ཁར་གི་ནུས་པ་མི་འདྲ་བ་དེ་མོ་ཟིག་ཡིན་ནི་རེད། ད་འདིའི་ཚུལ་འདི་མ་ཤེས་ནས་ད་འུ་ཚོ་རང་ཡར་མར་ཉག་ཉོག་བཤད་གོ་ནོ་དེང་སང་དེ་མོ་དེ་མང་གི། དེ་མི་ཚད་གི་ད་རུང་ཆུ་ཀླུང་ཆེན་པོའི་མདོ་ཟེར་གོ་ནོ་འདིའི་ནང་ན། སོ་མ་ཎི་འཁོར་ལོ་འདི་ཆི་གི་ལས་དགོས་ནོ་གི་དེ་གི་ལས་ཚུལ་དང་བཅས་པ་གསལ་བོ་གསུངས་ཡོད་ནི་རེད་གོ། སངས་རྒྱས་གི། རྩ་བ་བྱང་ཆུབ་ཤིང་ལས་བྱས་ཟེར། ད་ཁར་གི་སྲོག་ཤིང་ལྟ་བུ་ཟེར་གྱི་རེད་ལ། ད་མ་ཎི་གི་ཡུ་བ་ལྟ་བུ་དེ་ཤིང་ལས་བྱས་ན་འགྲིག་ཟེར། དེ་ནས་ཡིན་གྱི་ན་ད་གི་དེའི་ཆི་ཟིག་རེད་ཟེར་ན་ད་བྱང་ཆུབ་སེམས་ནི་ངང་གིས་སྐྱེ་ཟེར། དེ་གི་རྟེན་འབྲེལ་གི་ཆི་ཟེར་ན་ད་རང་གི་བྱང་ཆུབ་ཀྱི་སེམས་སྐྱེ་རྒྱུ། ད་འདི་མ་ཎི་ལག་འཁོར་གི་ཡིན་གྱི་ན་ཡུ་བ་དེ་ཤིང་ཡིན་ན་རྟེན་འབྲེལ་ཆི་ཟིག་ཟེར་ན་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་འཁྲུངས་རྒྱུ་གི་རྟེན་འབྲེལ་དེ་ཡོད་གསུང་གོ་ཁ། སྲོག་ཤིང་སྲ་བའི་ལྕགས་ལས་བྱས་ཟེར། ད་མ་ཎི་ད་གི་སྔགས་དེ་སྤྱི་སོ་གི་སྲོག་ཐུར་འདྲ་བོ་དེ་ཡིན་གྱི་ན་ལྕགས་ལ་བྱས་ན་ཧྲ་ཟེར། དེའི་རྟེན་འབྲེལ་ཆི་ཟིག་ན་རྣལ་འབྱོར་ཚེ་སྲོག་ད་རྣལ་འབྱོར་ཚེ་སྲོག་སྲ་ཞིང་བརྟན་ཟེར། ད་རང་གི་ཡིན་གྱི་ན་སྒྲུབ་པ་པོ་རང་གི་ཚེ་སྲོག་ཡིན་གྱི་ན་ད་ལ་བར་ཆད་མེད་པ། ཚེ་སྲོག་ཡིན་གྱི་ན་ད་གི་བརྟན་པོ་ཡོང་བ་དེའི་རྟེན་འབྲེལ་ཡོད་གསུངས་ནི་རེད། ད་འུ་སུ་མ་ཎི་ཡིག་དྲུག་ལྟ་བུ་ཟིག་མཚོན་ན་ཡིན་གྱི་ན། ད་གི་མ་ཎི་ཧོམ་ནི་རྩ་བར་གཏད་ཟེར། ཧོམ་དེ་རྩ་བ་གི་སྟེང་ང་སྲོག་ཐུར་དེའི་སྟེང་ང་དཀྲིས་ནས། ཨོཾ་ནི་ཕྱི་ལ་དར་ནས་དྲིལ་ཟེར། ཨོཾ་འདི་གི་ཕྱི་ཚོ་ས་ཡོང་བས་ད་དེ་ཤེས་ཀྱི་ན་སྐྱེ་དགོས་ཟེར་གོ། ད་འདི་ལྟ་བུ་འུ་ཆོ་མི་གཅིག་གི་ཙི་གེ་ཟིག་འདི་མ་ཎི་གི་ད་ཡིག་རྡོ་ཕྱག་རྡོ། མ་ཎི་ཕྱག་རྡོ་གི་ད་ཐད་ཀ་ནས་སྐོར་གོ་ནི། ལག་པ་ནང་ནས་སྐོར་གོ་ནི་དེ་ཅན་གོ་ཡིན་ན་ཨོཾ་ཕྱི་སྐྱེ་གོ་ནི། ཡང་སྲོག་ཤིང་གི་སྐྱེ་ག་གི་སྐོར་གོ་ནོ་ད་ཧ་གི་ན་བཟོ་དེང་སང་ད་ཆི་ཟེར་གོ་ནི་རེད། མ་ཎི་འཁོར་ལོ་ཆེན་པོ་ཅན་གོ་ད་དེ་སྲོག་ཤིང་གི་སྟེང་ནས་སྐོར་གོ་ནི་དེ་ཅན་གོ་ཡིན་ན་ད་ཨོཾ་ནང་ཕྱོགས་སྐྱེ་གོ་ནི། འདི་སྐྱེ་ཚུལ་ཡིན་ན་མི་འདྲ་བ་ཡོད་ཁ་ར། ད་འདི་ལག་པ་ནང་ནས་སྐོར་རྒྱུ་དེ་རེད། དེ་ན་ད་ཨོཾ་ནི་ཕྱི་ལ་དར་ནས་དྲིལ་ཟེར། ད་མ་ཎི་གི་གདུགས་དང་དེའི་ཕྱག་རྡོ་དང་དེ་མོ་གི་ད་གུར་གེ་སྐོར་གི་འཇུག་རྒྱུ་རེད། འདི་གི་འདི་མོ་ས་བོ་ཡིན་གྱི་ན་ད་གསུངས་ཡོད་ནི་རེད་ཡ། ད་གི་བཀའ་གི་ནང་ན། སངས་རྒྱས་ཀྱི་གསུང་གི་ནང་ན་མདོ་རྒྱུད་ཚང་མ་ན་འདི་གི་ཁུངས་ཡོད་ནི་རེད། ད་ན་ནང་བ་ར་དེ་བཤད་གོ་ནོ་ད་ཅིག་ཁུངས་མེད་ནོ་དེ་མོ་དེ་ད་དེ་ཅིག་དེ་མོ་དེ་བཤད་གོ་ན་མང་གི། ད་དེང་སང་དེ་མོ་དེ་ཁ་དེ་ར་རྒྱུག་ཉན་ནི་མ་རེད། ག་ཚོད་ཡིན་གྱི་ན་སློབ་སྦྱོང་ཡེ་ཡོད་ནི་མ་རེད། ད་གི་ཡིན་གྱི་ན་ཆོས་གཞུང་ར་འདི་ཆེད་དུ་སློབ་སྦྱོང་ཡེ་ཡོད་ནི་མ་རེད། ད་མདོ་རྒྱུད་མང་ན་ནི་འདི་མོ་གསུང་གོ་ནོ་གསུང་དུ་རིག་ཡོད་ནི་མ་རེད། ད་གི་ད་ཁིར་ཟོ་སེམས་མ་རྣམ་རྟོག་ཟིག་དེ་མོ་ཟིག་ཤར་རེ། ད་དེ་ཀ་ཀ་གི་ཁོ་ཟིག་ཅིག་གི་སྐོར་རྒྱུ་ར་གཉིས་ཀྱི་ད་དེ་ཅིག་ལ་ཕྱི་ཚོ་ཤེས་རབ་ལང་ཁྱོང་ཅིག་གི་དོན་འཇོག་རྒྱུ་ན་དེ་ཁྲ་རྒྱུ་པ་དེ་མོ་འདོད་གོ་ནི་རེད། ད་དེ་གཅིག་ན་མ་རེད། གཟུངས་སྔགས་ཟེར་གོ་ནི་འདི་ཁིར་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་མོ་ནི་རེད། དེ་མོ་ཟིག་རེད། ད་བོ་ཡིན་གྱི་ན་ད་གི་ཆི་ཟིག་ཡིན་འདྲ། འུ་ཟོ་མ་ཎི་ཡིག་དྲུག་ལྟ་བུ་ཡིན་ན་ར། མ་ཎི་ཡིག་དྲུག་ལྟ་བུ་ལ་ད་གི་ཟ་མ་ཏོག་བཀོད་པའི་མདོ་ཟེར་གོ་ནོ་དེའི་ནང་ན་དེ་ད་ཤི་ཀ་གོ་ནོ་འདི་མདོ་དེ་གཉིས་ཀ་མ་རེད། ཡང་ཟ་མ་ཏོག་བཀོད་པའི་མདོ་ཟེར་གོ་ནོ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་སྐོར་གི་ད་དེ་ཀ་དེ་འཕྲོ་མ་ཎི་ཡིག་དྲུག་གི་ཡིན་གྱི་ན་གསུང་། མ་ཎི་ཡིག་དྲུག་འདི་ད་ཟ་མ་ཏོག་བཀོད་པའི་མདོ་གི་ནང་ན་གསུང་གོ་ནོ། དེའི་ནང་ན་ཡང་ཆི་གསུང་གི་ཟེར་ན། ལ་ལ་ཞིག་གིས་ཡི་གེ་དྲུག་ཀ་བྲིས་པ་ལ་ལོག་པའི་རེག་པ་དེ་དག་ཀྱང་ཕྱིར་མི་ལྡོག་པར་འགྱུར་རོ་ཟེར། ཐ་ན་ཡིན་གྱི་ན་ལོག་པའི་རེག་པ་དེ་དག་ཐམས་ཅད་ཀྱང་ཕྱིར་མི་ལྡོག་པར་འགྱུར་རོ་ཟེར་གོ་ནོ། ད་ལག་ནས་ཡིན་གྱི་ན་བྲིས་བཞག་ནོ་དེ་ལྟ་ན་ད་མ་ཎི་ལག་འཁོར་བསྐོར་ནོ་ད་ལྟ་ཅི་མེད་བཤད་དགོས་ནི་མ་རེད། དེ་མོ་ཟེར། དེས་ན་ད་དེའི་ཕན་ཆད་ནས་འུ་ཆོ་མ་ཎི་ལག་འཁོར་ལག་པ་ནང་ནས་བསྐོར་གོ་ནོ་དེ་བསྐོར་བའི་ཚུལ་བསྐོར་ཚུལ་གི་ལ་ཁ་ནས་མཉམ་འཇོག་ས་ར་དེ་མོ་ཆི་ཟིག་ཡོད་གི་ཟེར་ན། ད་འུ་ཚོ་དྲང་མོ་ཡེ་ལས་ཡར་ར་བརྩམས་ནས་དྲང་མོ་ཡེ་ལས་ཧ་ཅང་མགྱོགས་གི་མ་ཞིག་ཧ་ཅང་དལ་གི་མ་ཞིག་ཚ་ཙིག་ཡེ་ལས་དེ་ནས་ད་བསྐོར་རེ་དེ་འཕྲོ་ད་ཅིག་འགོར་རྒྱུ་ཐུར་གི་བཟོ་རྒྱུ་འདྲ་འདྲ་ཐད་གི་བཟོ་རྒྱུ་དེ་མོ་ཡེ་ཉན་ནི་མ་རེད། ད་དེའི་བསྐོར་བའི་ཚུལ་དྲ་འདི་མོ་ཡིན་གྱི་ན་མང་ང་གསུངས་ཡོད་གི། གདུགས་ལྟར་ཡིན་གྱི་ན་བསྐོར་ན་གཟུངས་བཟང་ཞིང་ཟེར། ཡང་སྐྱེ་མཆེད་ལེགས་ཤིང་ཚང་བར་འགྱུར་ཟེར། ད་ཡ་རང་གི་དྲང་མོ་ཡེ་ལས་སུ་གདུགས་འཛིན་འཛིན་ཡེ་ལས་དེ་གི་འཁོར་གོ་དེ་ཟེར་གོ་ཁ། དེ་ཡིན་ན་ཡིན་གྱི་ན་ད་འདི་མོ་གི་ཞིག་གི་ཧྲ་ཚིག་གོ། སྐྱེ་མཆེད་ལེགས་ཤིང་ཚང་བར་འགྱུར། དབང་པོ་ཚང་བ་སྐྱེ་མཆེད་ལེགས་པ་ད་འདི་མོ་གཟུགས་བཟང་བ། འདི་མོ་གི་ཡིན་གྱི་ན་ད་གི་ཕན་ཡོན་ཡོད་གསུང་གོ་ཁ། ཡ་དེ་འཕྲོ་ཡིན་གྱི་ན་ད་གི་དབ་དབ་ཏུ་ནི་བསྐོར་བ་ན། སྨན་པའི་ལུས་སུ་སྐྱེ་འགྱུར་ཏེ་གསུང་གོ། དབ་དབ་ད་དལ་བེ་དལ་བེ་དལ་མོ་དལ་མོ་ཡེ་ལས་ཅིག་བསྡུ་ར་ཧོང་ངེ་ད་ལས་ད་དེ་གི་བསྐོར་ན་འདོད་མི་འདོད་ཅིག་གི་བསྐོར་གོ་ནི་དེ་ཅན་གོ་ཡིན་ན་རང་གི་སྐྱེ་བ་ཕྱི་མ་ཡིན་གྱི་ན་ལུས་དམན་པ་ཡང་ན་ད་དུད་འགྲོ་ལྟ་བུ། ངན་སོང་གི་ལུས་ཡང་ན་མྱི་གི་ནང་ནས་ར། ད་མྱི་དལ་བེ་དལ་བེ་དེ་མོ་དག་གི་སྐྱེ་ཆོག་དེ་མོ་ཟེར་གོ། འཁོར་ལོ་འཕྲེད་ལ་བསྐོར་བ་ན་ཟེར། ཡར་ར་བསྐོར་རེ་མར་བརྩམས་ང་ཐད་ཀི་བསྐོར་རེ་དེ་མོ་དེ་ཡི་བསྐོར་རེ་དེ་མོ་ཡིན་ན། དུད་འགྲོ་སྒུར་བའི་ལུས་སུ་སྐྱེ་ཟེར། ད་དུད་འགྲོ་སྒུར་འགྱོ་གོ་ནོ་གི་ལུས་ལེན་གོ་ནོ་གི་དུད་འགྲོ་གི་རིགས་དེ་སྐྱེ་ཟེར་གོ། མགོ་མཇུག་ལོག་ནས་བསྐོར་བ་ན་ཟེར། མགོ་མཇུག་ཐུར་གི་བཟུང་བ་ད་ལས། མགོ་མཇུག་ལྡོག་གི་བྱུང་མགོ་མཇུག་ཐུར་གི་ད་ལས། དེ་གི་ད་ལྟ་སོ་ཆེ་བཟོ་གི་ཞ་ཡི་བཟོ་མ་བྱེད་ན་ཞ་ཡི་ཟིག་ད་འདི་མོ་འདི་བསྐོར་ན་ཐང་དེ་གི། དེ་གི་བསྐོར་ན་ཆི་ཟེར་ན་སེམས་ཅན་བྱ་བའི་ལུས་སུ་སྐྱེ། ད་བྱ་བོ་རྐང་ལག་བྱ་ཡི་དོན་ནི་འདྲ་འདྲ་ད་མཐོང་བོ་ཅན་གོ་ད་དེ་མོ་རེད། དེ་མོ་གི་ལུས་སྐྱེ་གི་ད་ཟེར་གོ། ཡ་དེ་ནས་ཡིན་གྱི་ན་ད་གི་འཁོར་ལོ་ཡིན་གྱི་ན་ད་གི་གསལ་བར་མ་བཞེངས་ན་ད་དེའི་ནང་གི་ཡི་གེ་ར་དེ་ར་ཚོས་ན་དེང་སང་ཡིན་ན་ད། ད་ཡག་ཡི་གོ་ནི་རེད། དེ་མོ་ཡི་གེ་གསལ་བོ་གསལ་བོ་མིན་ན་ད་ར་བེ་རི་བེ་ཆ་ལི་དོན་འདྲ་འདྲ་དེ་འཕྲོ་ད་ཡིན་གྱི་ན་ལ་ལ་འགས་ལ་ལ་མ་འགས་ད་དེ་མོ་ཡི་དོན་ནོ། ད་ཅན་གོ་ཡིན་ན་དམུས་ལོང་ཅན་གྱི་གནས་སུ་སྐྱེ། ད་སོ་ད་ཅན་གོ་ད་སྐོར་དུག་ན་སོ། ད་དམུས་ལོང་ཅན་ཟེར་ན་ཚོ་ད་ཡིན་ན་ཧ་མ་ཁོག་ནས་གསེར་རིས་ཟིག་གི་ད་མྱིག་གི་མི་རིག་ནོ་ཅན་གོ་ད་དམུས་ལོང་རེད། དེ་མོ་གི་སྐྱེ་ཟེར་ནི་རེད། ད་མྱིག་གི་མི་རིག་ནོ་ཞ་ར་དེ་མོ་གི་སྐྱེ་ཟེར། དེ་ནས་འཁོར་ལོས་ཡིན་ན་ད་གི་སྒྲ་སྐད་ལོག་བལྟས་ན་རྣ་བ་འོན་པའི་ལུས་སུ་སྐྱེ། ད་འཁོར་ལོ་བསྐོར་གོ་ནོ་གི་སྒྲ་སིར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 ་རྒྱ་ཀྱོག་གོ་ནི་སིར་སིར་རྒྱ་ཀྱོག་གོ་ནི་ན་ཆོག་གི། དེ་འཕྲོ་ད་གང་ལྟར་སྲོག་རྒྱ་ཀྱོག་གོ་ནི་ན་ཆོག་གི། འཁོར་ལོ་གི་སྒྲ་ ཡང་ན་ཅིག་འུ་ཚོ་འཁོར་ལོ་དེ་བསྐོར་རི་ད་ལས་ད་འཁོར་ལོ་འཁོར་ཆེན་ཟིག་དེ་མོ་ཡིན་ན་འུ་ཚོ་གྲི་ཆུང་ར་དེ་ཐོགས་ཀ་དེ་ཡང་སྒྲ་གྲག་ག་དེ་ལྟ་བས་ད་ཅིག་དེའི་འཁོར་ལོ་གི་སྒྲ་དེ་ཅིག་ལོག་པར་བལྟས་པ། དེ་ཅིག་མ་དགའ་བ་དང་དེ་ཅིག་འཕྱ་སྨོད་དང་ད་དེ་ཅིག་དེ་མོ་དང་དེ་མོ་ཡིན་ན། སྐྱེ་བ་ཕྱི་མ་ཡིན་ན་རང་གི་ཡིན་གྱི་ན་ད་འོན་པ་རྣ་གི་མི་གོ་ནི་དེ་མོ་གི་སྐྱེ་ཟེར་གོ་ཁ་རྣ་གཉིས་གི་མི་གོ་ནི། དེ་ནས་འཁོར་ལོ་སྐུར་བ་བཏབ་པ་ན་འཁོར་ལོ་སྐུར་བ་བཏབ་ཟེར་གོ་ནི་ད་འཁོར་ལོ་ག་ད་ཅིག་བ་གི་དགའ་ཟིག་མིན་སོ་ད་ཅིག་ཆི་ཟེར་གོ་ནི་ད་དེ་མོ་དེ་ལོག་བཤད་དེ་མོ་དེ་ཡི་དུས་ན་རང་གི་སྐྱེ་བ་གཞུག་མ་དུད་འགྲོ་ལ་སོགས་པ་གླེན་ཞིང་ལྐུགས་ཀྱི་ལུས་སུ་སྐྱེ་ཟེར། གླེན་ལྐུགས་ཀྱི་ལུས་སུ་སྐྱེ་ཟེར་གོ་གི། ངག་མི་སྟོན་ནི་འདྲ་འདྲ་མྱི་གི་སྐྱེ་ན་ར་ད་དེ་མོ་གི་སྐྱེ་ཆོག་དེས་ན་ཡིན་ན་སྐལ་ལྡན་སྐྱེས་བུ་ཡིས། ཆོས་ཀྱི་འཁོར་ལོ་ཆེན་པོ་འདི་ཐད་ཀར་དྲང་ཞིང་བསྐོར་བ་ན། དབང་པོ་ཡ་རབས་སངས་རྒྱས་ཐོབ། ད་དྲང་མོ་ཡི་ལས། ཡིན་ན་ད་གི་ཚད་ལྡན་ཡི་ལས་བསྐོར་ན་ད་ཡིན་ན་ད། ད་གི་ཡིན་ན་དབང་པོ་ཡ་རབས་ཅན་གི་སྐྱེ། དེ་ནས་ཡིན་ན་མ་འོངས་པ་ན་མྱུར་དུ་སངས་རྒྱས་ཐོབ་རྒྱུ། དེ་ཡང་ཆེད་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་རྒྱུ། ད་དེ་མོ་རེད། ད་གི་དབང་པོ་ཡ་རབས་སངས་རྒྱས་ཐོབ་ཟིག་གི་ད་འུ་ཚོ་དབང་པོ་རབ་ཟིག་སེམས་ཅན་གྱི་ན་བསོད་ནམས་དང་ལྡན་པ་དེ་མོ་ཟིག་ཡིན་ན། ད་མྱུར་དུ་སངས་རྒྱས་ཐོབ་པའི་འགྲོ་བ་དེ་སེམས་ཅན་གྱི་དོན་བྱེད་གི་ཟེར། དེ་ནས་དབང་པོ་ཡིན་ན་འབྲིང་ཟིག་ཡིན་ན། དབང་པོ་འབྲིང་རྣམས་ཡིན་ན་མི་ལུས་ཐོབ། དམ་པའི་ཆོས་ལ་ལོངས་སྤྱོད་འགྱུར། ད་སྤྱིར་བཏང་གི་འུ་ཚོ་བསོད་ནམས་འབྲིང་ཅན་ཟིག་ཡིན་ན་ར། ད་མིའི་ལུས་རྣམ་པར་དག་པ་ཟིག་ཐོབ་བས། དེ་ནས་ཡིན་ན་ད་གི་ད་དམ་པའི་ཆོས་ཡིན་ན་ད་གི་རང་གི་སློབ་རྒྱུ་སྤྱོད་རྒྱུ་དམ་པའི་ཆོས་སྒྲུབ་རྒྱུ་གི་སྐལ་བ་ཐོབ་ཟིག་དེ་ནས་དབང་པོ་ཐ་མ་ཟིག་ཡིན་ན་ར་རང་གི་ཡིན་ན་ད་བསོད་ནམས་དང་དེའི་རང་གི་གི་ཤེས་རབ་ར་འདི་གཅིག་ཅན་ཐ་མ་ཟིག་ཡིན་ན་ར། ད་རང་གི་སྡིག་སྤོང་དགེ་སྒྲུབ་ལ་ཡིན་ན་ད་གི་བརྩོན་པ་དེ་མོ་ཉིད་ཟིག་དེ་མོ་ཟིག་གི་འགྱུར་འགྱོ་ཟེར་ནི་རེད། དོ་གི་དེ་འཕྲོ་ད་འཁོར་ལོ་འདི་ཡིན་ན་ད་གི་བསྐོར་དུས་ན་འུ་ཚོ་དམིགས་ཀ་འཛིན་ཚུལ་ཁྲ་དེ་ར་མང་ང་ཡོད་ཁི་རེད། ད་དམིགས་ཀ་འཛིན་ཚུལ་ཚོ་ད་འུ་ཚོ་མང་ཚོགས་ཚོ་དཀའ་མོ་རེད། ད་སྒོམ་གི་སྐོར་ར་ད་དམིགས་ཀ་གི་སྐོར་ར་འདི་བཤད་ན་ར་ད་དཀའ་མོ་རེད། ད་མ་ཡོང་ན་སྐྱོན་ཡོད་ནི་མ་རེད། དེ་ན་ངས་སྔོན་མ་སྐྱབས་འགྲོ་ཅན་གོ་འདི་མོ་བཤད་དུས་ར་ད་ཚོགས་ཞིང་གི་སྐོར་ར་ཚིག་གི་འདྲ་འདྲ་ད་འདི་མོ་གཅིག་ར་བཤད་མེད། ད་སྒོམ་གི་སྐོར་ར་འདི་ཚོ་ད་ཅང་སྤྱིར་བཏང་གལ་ཆེན་པོ་མིན་ནི་ད་མ་རེད། ད་འུ་ཚོ་མང་ཚོགས་མི་སྐྱ་ཕོ་མོ་ཟིག་མཚོན་ན། ད་གནས་སྐབས་ཀྱི་ཡིན་ན་ད་དྲག་ནི་རེད། དྲག་ནི་རེད། ད་གི་ད་གཙོ་བོ་ཡིན་ན་རང་གི་ཁ་ནས་ཅིག་སྒྲ་དག་གསལ་གསུམ་གི་ཅིག་འདོན་རྒྱུ། སེམས་ནས་དད་གུས་དག་སྣང་ཟིག་ཡོང་རྒྱུ་དེ་གལ་ཆེན་པོ་རེད། ད་དེ་སྒོམ་ཟེར་རྒྱུ་དེ་ཅིག་བ་གི་ཐོས་པ་ཆེན་པོ་ཟིག་མ་བྱས་ན་དེ་དཀའ་མོ་ཡིན་ནི་རེད། ཐོས་པ་མེད་པའི་སྒོམ་པ་དེ་ལག་རྡུམ་བྲག་ལ་འཛེག་པ་འདྲ་ཟེར་གོ་ནོ། དེ་དཀའ་མོ་ཡིན་ནི་རེད། ད་ཁ་ཡི་རང་ང་ད་བ་གི་ཅིག་ཟེར་གོ་འུ་ཚོ་བཅོས་ལ་དགའ་ཡི། ད་བ་གི་སྔ་མའི་ད་རང་ང་ཚོ་སྒོམ་འདུག་གོ་ད་ཚ་ཡ་ཟིག་འགྱུར་ཟིག་དེ་སྔ་མའི་དུ་ཁོ་ད་དེ་མོ་ཡི་གོ་ནི་མ་རེད། ཚོ་སྤྱིར་བཏང་མང་ཚོགས་ཟིག་ཡིན་ན་མང་ཚོགས་གི་ཚོགས་གི་འདི་གོ་ནི་རེད། ཡང་དེ་ན་ད་འདི་ཡིན་ན་ད་གི་དམིགས་ཀ་ར་དེ་ར་མང་ང་སོང་གོ་ག་ར་དེ་ཁོ་ར་ད་མི་བཤད་ནི་ཡིན། དེ་ན་ད་འདིའི་འཁོར་ལོ་གི་ཕན་ཡོན་སྐོར་ར་ད་ཟེར་ར་ཡོད་ནོ། ད་སྤྱིར་གི་ཆོས་ཀྱི་ཡིན་ན་ད་འཁོར་ལོ་ད་འདི་མ་ནི་རླངས་འཁོར་ཡིན་ན་ཆོག་གི། འུ་ཚོ་ད་འཁོར་ལོ་འཁོར་ཆེན་ཡིན་ན་ཆོག་གི། འཁོར་ལོ་འབྲིང་བོ་ད་རང་གི་ནང་ནས་ལག་པ་གི་འཐེན་ནས་ད་ལས་གཟུངས་ཐག་དགོས་བསྐོར་རྒྱུ་ཡིན་ན་ཆོག་གི། འདི་སྐོར་ར་འདི་འཁོར་ལོ་བསྐོར་ནོ་གི་ཡིན་ན་ད་གི་སྤྱིར་གི་རང་གི་འཁོར་ལོ་ཟིག་བཞེངས་ནི་ཟིག་ཡིན་ན་ར་དེ་ན་བཟའ་གོན་རྒྱུ་སྲོག་ཐར་ཡིག་རྡོ་ད་འདི་རེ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 ་ག་ཡི་གོ་ག་དེ་རེ་རེ་གི་ཡིན་ན་ད་གི་ག་མི་གཅིག་གི་དགེ་བ་མི་གཅིག་གི། ད་ཡིན་ན་ད་གི་ཚེ་རིང་བ་ཚེ་སྲོག་བརྟན་པ་ལོངས་སྤྱོད་ཕུན་སུམ་ཚོགས་པ་འབྱུང་རྒྱུ། རིགས་རུས་ཡིན་ན་ཆོ་འབྲིང་ལོག་པ་ཐོབ་རྒྱུ་ད་འདི་མོ་གི་ཁིར་གི་དགེ་བ་རེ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 ་མི་གཅིག་གི་དེ་མོ་ཟེར། ཡ་ད། དེའི་ཕན་ཆད་ནས་ཡིན་ན་ད་འཁོར་ལོ་བསྐོར་གོ་ནོ་གི་འདི་འཁོར་ལོ་གི་དྲི་མ་ཕོག་པ་ཟིག་དེའི་གྲིབ་མ་ཟིག་ལ་ཁ་བརྒྱབ་ན་ར་ཡིན་ན་སེམས་ཅན་རྣམས་ཡིན་ན་ད་སྐྱེ་གནས་ངན་པ་ལས་ཐར་བ་ཟིག་སྐྱེ་གནས་ངན་པ་ད་སོ། དུད་འགྲོ་ལ་སོགས་པའི་ལུས་ཅན་ཟིག་ཡིན་ན་ར་འུ་ཚོ་འཁོར་ལོ་གི་གྲིབ་མ་ཟིག་ལ་ཁ་བརྒྱབ་ན་ར་ཁར་སྐྱེ་ཡིན་ན་སྐྱེ་བ་ཕྱི་མ་དེ་ལས་ཐར་འགྱོ་ཟིག་ནི། ད་མོ་གསུང་གོ་གི། དེ་ནས་སྤྱིར་གི་ཡིན་ན་ད་འཁོར་ལོ་འདི་བསྐོར་ན་གནས་སྐབས་སུ་ཡིན་ན་ད་ནད་ཀྱི་གནོད་པ་རྐྱེན་ཕྱི་ནང་གི་བར་གཅོད་ཐམས་ཅད་ཞི་གི་ཟེར་གོ། དེའི་སྙིགས་མའི་ཡིན་ན་རང་མཚང་མཚོ་ལྟར་རྡོལ་བའི་དུས་འདིར་ནད་རིགས་ཡིན་ན་ད་གི་ད་འགོ་ནད་རིམས་ནད་ཐམས་ཅད་ཡིན་ན་ད་གི་ཐུབ་པ་ཟེར་གོ་གི། ད་འདི་འཁོར་ལོ་འདི་བསྐོར་ན། དེ་ནས་གྲིབ་དང་མི་གཙང་བ་ཐམས་ཅད་འཇོམས་པ་ཟེར་གོ་གི། དེ་ནས་ད་མཐུ་སྟོབས་དཔལ་འབྱོར་ཡིན་ན་རླུང་རྟ་སྙན་གྲགས་ཚེ་བསོད་རིགས་རྒྱུད་མངའ་ཐང་ཕུན་སུམ་ཚོགས་པ་ཡིན་ན་འཕེལ་ཞིང་རྒྱས་པ། ད་འདི་འཁོར་ལོ་བསྐོར་ནོ་གི་ཕན་ཡོན་འགྲོ་གོ་འདི་ཚང་མ། དེ་ན་ད་ནག་ཕྱོགས་བསམ་སྦྱོར་ཡིན་ན་ད་གི་སྡིག་གི་ཉེར་འཚེ་ཐམས་ཅད་ཡང་ཞི་འགྱོ་ཟེར་གོ་གི། ནག་ཕྱོགས་ཀྱི་བསམ་སྦྱོར་ངན་པ། ད་སོགས་གནོད་པ་སྐྱེལ་གོ་ནོ་གི་ཉེར་འཚེ་ཐམས་ཅད་དྲི་ཞི་འགྱོ་གསུང་གོ། དེ་ནས་དཀར་ཕྱོགས་ལ་མངོན་པར་དགའ་བའི་ལྷ་ཀླུ། འདི་ཐམས་ཅད་ཡིན་ན་ད་གི་དགའ་ནས་དེ་ཡིན་ན་ད་གི་མཐུ་ཐམས་ཅད་རང་གི་ཐོབ་རྒྱུ་གི་བསོད་ནམས་དང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ཟེར་གོ། ད་འདི་ཨ་སོ། ད་ཅི་ངས་བཤད་གོ་ནོ་གི། མ་ཎི་ལག་འཁོར་ལ་སོགས་པ་ཡང་ན་འཁོར་ཆེན་ལ་སོགས་པ་འདི་བཞེངས་ནོ་གི། ད་གི་ཕན་ཡོན་འདྲ་དེ་ག་ན་ཡོད་ནི་རེད། རྗེ་བཙུན་བྱམས་པ་མགོན་པོ་གིས་གསུངས་ན་ད། ཆོས་ཀྱི་འཁོར་ལོ་ཟབ་མོ་ལ། ན་བཟའ་གྱི་ན་ལེགས་པར་ཕུལ་བ་ན། སྐྱེ་བ་500ར་གྱི་ན་དུ་གོས་བཟང་ཞིང་། འགྲོ་བ་ཡོངས་ཀྱི་མགོན་དུ་གྱུར། དྲི་མ་ཕོག་པའི་སེམས་ཅན་རྣམས། ངན་སོང་གནས་ལས་ཐར་བར་འགྱུར་ཟེར། གནས་སྐབས་བསྐོར་བའི་ཕན་ཡོན་ནི། མགོ་ནད་རིམས་ནད་ཐམས་ཅད་འགྲིབ། གྲིབ་དང་མི་གཙང་ཐམས་ཅད་འཇོམས། བདུད་དང་བགེགས་ཀྱི་དཔུང་རྣམས་འཇོམས་ཟེར། འདི་གན་གྱི་ན་ད་གི་གསུང་འདིར་ཀ་ངེས་སུ་ཡོད་ནི་རེད་གོ། འདི་ཚང་མ་འདི་ཁའི་གསུང་ཡོད་ནི་རེད། སངས་རྒྱས་ར་ད་དེ་མོ་གི་གསུང་ན་མང་ཡོད་གི། ད་དེང་སང་མ་ཎི་འཁོར་ལོ་བསྐོར་གོ་ནོ་དེ་ཅིག་མ་རེད་ཟེར་གོ་ནོ་འདྲ་འདྲ་དེ་མོ་དེ། ད་རྫ་ནས་རྫ་ནས་རེད། ཁ་ཅིག་ཤེས་གོ་ནི་མ་རེད། ད་ཉར་ཅི་དེ་མོ་དེ་ཁ་མ་རྒྱུག་མི་ཉན་དེ་མོ་རེད། དེ་ཕན་ཆད་ནས་ད་སོ་འདི་གི་འཁོར་ལོ་འདི་བསྐོར་ན་ད་ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ་ལ་སོགས་པ་གི་ངས་ནམ་རྒྱུན་བཤད་གོ་ནོ་མཚམས་མེད་པ་ལྔའི་ལས་འདི་ཐམས་ཅད་ཡིན་གྱི་ན་ད་གི་བྱང་རྒྱུ། དེ་འཕྲོ་ད་རྐུ་འཕྲོག་དང་ད་མ་བྱིན་ལེན་མི་ཚངས་སྤྱོད་ལ་སོགས་པ་མི་དགེ་བ་བཅུའི་ལས་ངན་ཐམས་ཅད་བསགས་ནོ་དེ་ཐམས་ཅད་གོ་ཡིན་གྱི་ན་དག་རྒྱུ། དེ་ཕན་ཆད་གི་ཡིན་ན་ད་སྤྱིར་གི་དམྱལ་བ་ཡི་དྭགས་ལ་སོགས་པ་གི་ད་ཁར་གི་སྐྱེ་གནས་ངན་པ་ཐམས་ཅད་ལས་ཡིན་གྱི་ན་ད་གི་ཐར་རྒྱུ། ད་འདི་མོ་གི་ཕན་ཡོན་མང་ཡོད་ནོ་འདི་ཡིན་གྱི་ན་ད། ད་གོང་ནས་ར་བཤད་བཏང་ནོ་དེ་མོ་ཟིག་རེད། དེ་ན་ད་འདི་སངས་རྒྱས་ཀྱི་ཞིང་། སངས་རྒྱས་ཀྱི་ཞིང་ཁོ་ནས་སྐྱེ་རྒྱུ་ད་དེ་སྐོར་ར་འདི་ན་མང་གསུངས་ཡོད་གི་ད། དགའ་ལྡན་ཡིད་དགའ་ཆོས་འཛིན་བཟོ། ཤར་ཕྱོགས་མངོན་དགའི་ཞིང་བཟོ། དེ་ནས་ཡིན་གྱི་ན་མཁའ་སྤྱོད་དག་པའི་ཞིང་ཁམས་བཟོ། དེ་ནས་བྱང་ཕྱོགས་ཤམྦྷ་ལ་སོགས་པའི་སངས་རྒྱས་ཡིན་གྱི་ན་ད་གི་ཞིང་དེ་དག་ཏུ་ཡིན་གྱི་ན་ད་བརྫུས་ཏེ་སྐྱེ། སྐྱེ་བ་བླངས་ནས་ཡིན་གྱི་ན་སྲས་ཀྱི་ཐུ་བོར་འགྱུར་བ་ད་འདི་མོ་གི་ཕན་ཡོན་མང་ཡོད་གི། ད་ཕན་ཡོན་མང་ང་མང་ང་ཡོད་གི་ར་ད་འདི། ད་ཤམ་ཙ་མང་མི་དགོས་གི་པ་ད་དེ་མོ་ཟིག་རེད། དེ་ན་ད་མ་ཎི་ལག་འཁོར་འདི་དག་གི་འདི་ཡིན་གྱི་ན་བསྐོར་རྒྱུ་ག་དེ་ཡང་ཡིན་གྱི་ན་ད་གལ་ཆེན་པོ་རེད། དེ་འཕྲོ་མ་ཎི་ལག་འཁོར་འདི་ཡིན་གྱི་ན་དེང་སང་བླུས་ད་ལས། ད་ག་ཡི་གོ་ནོ་དེ་ནས་ལོ་ལོན་ཚོ་ཡོད་ན་མ་ཎི་ལག་འཁོར་ད་དེང་སང་ག་ས་གང་ན་ག་བླུ་རྒྱུ་ཡོད་གི་ར། བླུ་རྒྱུ་དེ་ར་ཡང་རང་གི་མཉམ་འཇོག་ས་ཟིག་ཅིག་རྩར་བཅད་ལས་ད་ལས་དེ་ཡང་ཅིག་མ་ཎི་ལག་འཁོར་མང་ང་བཙོང་གོ་ནོ་དེ་མོ་ཡིན་ན་ཁི་ཆོ་དྲིས་ན་ཆོག་ནོ་རེད། དེ་ནས་ཁི་ཁོང་འདྲ་འགྲོ་ཆི་ཟིག་ཆི་ཟིག་ཡོད་ན་ན། ཡང་ན་ཅིག་མ་ཎི་ལག་འཁོར་དེ་རེ་རེ་གི་ནང་ན་ཁར་གི་དཀར་ཆག་འདྲ་བོ་ཁ་རེ་ཁ་རེ་ད་ཡོད་ན་རང་གི་དེ་བལྟས་ད་ལས། ཡང་ན་རང་གི་ཅིག་བླ་མ་སྐྱེས་བུ་དམ་པ་ཡང་ན་ཅིག་དགེ་བའི་བཤེས་གཉེན་དེ་མོ་རེ་ཤི་ད་ལས་རང་གི་ལག་འཁོར་ཟིག་བཞེངས་འདོད་ན། དེར་ཀ་དྲིས་ད་ལས་ཡང་ཆི་ཟིག་ཆི་ཟིག་ག་ཡི་རྒྱུ་གང་གཟུངས་སྔགས་གི་སྐོར་དྲ་དེ་མོ་ཆི་ཟིག་ཡིན་ན་དེ་གི་ཆེད་དུ་ག་ཡིན་ན་ཡང་ཆོག་ནི་རེད། དེ་འཕྲོ་ད་གི་འདི་དཀར་ཆག་དེ་བལྟས་ད་ལས་ཡང་རང་གི་ནང་ནས་ཡང་ཅིག་རང་གི་ལ་ལ་ཅིག་ལེན་དགོས་བསམ་ན་བླངས་ན་ར་མི་ཆོག་པ་ཡོད་ནི་མ་རེད། དེ་ནས་ད་སོ་དེ་མོ་ད་ཁིར་གི་སྣ་གཅིག་རང་བཞིན་གི་སོ་ཐར་མདོ་རྐྱང་བ་གི་ད་འཁོར་ལོ་དེ་མོ་ཁ། ཡང་ན་སོ་མ་ཎི་ཡིག་དྲུག་རྐྱང་བ་གི་འཁོར་ལོ་དེ་མོ་ཁ་དེ་ར་ཆོག་ནི་རེད། དེ་འཕྲོ་གཟུངས་སྔགས་མང་བོ་མཉམ་དུ་བསྲེས་བཞག་ནི་དེ་མོ་ར་ཡོད་དེ་ར་ཆོག་ནི་རེད། དེ་ནས་གཟུངས་སྔགས་མང་བོ་མཉམ་དུ་ཡོད་ནི་མི་ཚད་གི་སྨོན་ལམ་སྣ་ལྔ་དང་ད་མདོ་སྡུག་སྒྲོན་གསུམ་ལ་སོགས་པ་ནང་བཞག་ཡོད་ནི་དེ་མོ་གི་འཁོར་ལོ་མང་བོ་ཡང་ཡོད་ནི་རེད། དེ་ར་ཆོག་ནི་རེད། གང་ལྟར་ཀྱང་ཡིན་གྱི་ན་ད་མ་ཎི་ལག་འཁོར་ཡིན་ན་ཆོག་གི། ལག་འཁོར་ཆེ་ཆུང་ཅི་རིགས་ཡོད་གི། དེ་ནས་ཡིན་གྱི་ན་ད་གི་མ་ཎི་འཁོར་ཆེན་གི་སྐོར་འཁོར་འབྲིང་གི་སྐོར་དེ་ཧྲིལ་བོ། དེང་སང་ཡིན་གྱི་ན་ད་གློག་གི་སྐོར་རྒྱུ་ར་རྣམ་པ་སྣ་ཚོགས་ཡོད་གི། དེ་ཚང་མ་ཡོད་གི། དེ་ཆོག་ནི་རེད་དྲ་ར། ད་གཙོ་བོ་དེ་ཁུངས་དག་འདྲ་འགྲོ་ཡིན་མིན། དེ་འཕྲོ་དེའི་ནང་གི་ཆི་ཟེར་གོ་ད་ཤི་མི་ས་ནི་དེ་མོ་ཅན་གོ་དེ་ཡིན་ན་ཡང་རང་གི་སྐྱེ་བ་ཞིག་མ་ཤ་ར་གི་སྐྱེ་རྒྱུ་ན་དེ་མོ་ཡོད་ཟེར་གོ་ཀ། དེ་ས་འདུག་དག་འདུག་དེ་ཚང་མ་ཡིན་ན་ད་རྩལ་འདྲ་འགྲོ་སྤྱོད་ཡག་ཡིན་དེ་གི་སྟེང་ནས་ད་ག་ཡིན་ན་དེ་ད་ཞིག་གི་ཡིན་ན་ད་ཕུན་སུམ་ཚོགས་པའི་བསོད་ནམས་ཐོབ་ནས། དེ་ནས་སྡིག་པ་བཟོ་ཡིན་གྱི་ན་ད་དཀའ་བ་མང་བོའི་བར་གི་ཡིན་གྱི་ན་སྡིག་པ་བྱང་ནས། དེ་ནས་ཡིན་གྱི་ན་ད་གི་དེའི་འཁོར་ལོ་བསྐོར་གོ་ནོ་གི་བསྐོར་གོ་དྲུག་གི་སྐབས་གི་དེའི་རླུང་དེ་སོ་ཐམས་ཅད་པོ་སོ། སེམས་ཅན་དེ་གི་ད་མི་དང་དུད་འགྲོ་ལ་སོགས་པ་གང་ཡིན་ཀྱང་དེ་ཐམས་ཅད་གི་ད་གི་སྟེང་ལ་བརྒྱབ་ན་དེ་ཆོ་ཡང་གི་ད་གི་ཕན་ཡོན་འབྱུང་ནི་གི་འདི་མོ་ཁར་གི་ད་གཟུངས་སྔགས་གི་ནུས་པ་བསམ་གྱིས་མི་ཁྱབ་པ་འདི་མོ་སྐོར་ར་ཡོད་ནོ། ད་ཚུལ་འདི་ཡིན་གྱི་ན་རང་གི་ཤེས་འདི་ལ་ཡིད་ཆེས་ཡིས་འདིའི་སྐབས་གི་ཕན་ཡོན་རིགས་ཀ་སེམས་མ་དྲན་དེ་གི་ཞོར་ད་མ་ཎི་འཁོར་ལོ་ཆོ་ཁོམ་དུས་ཁོམ་དུས་ཡིན་གྱི་ན་ད། སྟབས་བདེ་རིགས་བདེ་རིགས་ད་དེ་གི་འཁོར་ལོ་དེ་མོ་རེ་བསྐོར་ན། མ་ཎི་ལག་འཁོར་ཆུང་ཆུང་ཡིན་ན་ཆོག་གི། དེ་མོ་ཡིན་ན། ཡང་ན་ཅིག་སྒར་བ་དགོན་སྡེ་བཟོ་སོང་ན་དེ་ཕྱིར་སྐོར་དྲ་དེ་མོ་ན་ཅིག་དང་མ་ཎི་འཁོར་ལོ་བསྐོར་རྒྱུ་ཡོད་ན་འདྲ་འདྲ་དེ་མོ་ཡིན་ན་དེ་མོ་བསྐོར་གི་ཡོད་ན་སྐབས་ཡིན་ན་ཆོག་གི། འོ་འདི་ཚང་མ་ད་ཕན་ཡོན་དྲན་པའི་སྒོ་ནས་དེ་ཁེན་གྱི་ན་ད་གི་ ཕན་ཡོན་དྲན་པའི་སྒོ་ནས་འདི་ཅིག་འཇའ་གོ་ཡི་ད་ལས་དུག་ད་ལས་སྐོར་དུག་ན་ད། ད་བཤད་གོ་ནོ་གི་ཕན་ཡོན་དེ་ཚང་མ་རང་གི་ཡིན་གྱི་ན་ཐོབ་ཐུབ་ནི། འོ་དེ་མོ་ཟིག་ཡིན་ནི་རེད། དེ་ན་ད་མ་ཎི་ལག་འཁོར་གི་སྐོར་གི་ཁ་བརྡ་དེ་དེ་མོ་ཟིག་ཤེས་པ་ད་དེ་མོ་ཟིག་གི་ཕལ་ཆེར་བརྡ་འཕྲོད་ཀྱི་རེད། ད་དེ་མ་ནས་མ་ཎི་སྤྲི་ཚིག་གི་ལ་ཁ་ར་དེ་ནས་ཡང་ཅིག་ཁྱད་པར་ཟིག་རེ་ཡོད་ནི་རེད་དྲ། ད་དེར་ཀ་མ་ཎི་བཟོ་མཁན་དེ་མོ་ཡིན་ན་ཡང་ཤེས་དགོས་ཀྱི་རེད་མ་གཏོགས་ད་འུ་ཆོ་མ་ཎི་སྐོར་མཁན་ཟིག་མཚོན་ན་དེར་ཀ་དྲག་གི་དེ་མོ་རེད། དེ་ཡིན་ན་ད་དེ་རིང་གི་ཁ་བརྡ་དེ་མོ་ཟིག་གི་ད་ཆོག་ནི་ཅི། ཡ་ད་བཀྲ་ཤིས་བདེ་ལེགས།